ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་ཁ་སང་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་བཞིན་པ་དེ་ཅི་རེད་ཟེར་དུས་ཙམ་པ། ད་དམིགས་བསལ་གྱི་ཧོ་ཐི་སི་དང་ཨ་ནི་ཨ་མི་རི་ཀ་གཉིས་བར་ལ་དྲག་རྒོལ་བྱེད་རེས་བྱེད་བསྡད་པའི་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་རེད་བསྡད་པ་རེད། དེ་ཡིན་ཙམ་པ་ད་དམིགས་བསལ་གྱི་ཁ་སང་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ཐོན་པའི་གི་གནས་ཚུལ་ལ་བལྟ་བ་ཡིན་ན། ཨ་ནི་ཅིག་ཧོ་ཐི་སི་གིས་ད་ཨ་མི་རི་ཀ་གི་གྲུ་གཟིངས་དེ་སྔོན་དྲག་རྒོལ་བྱས་བསྡད་པ་དེ་ཙམ་མ་ཡིན་པ། གྲུ་གཟིངས་གཞན་པ་ཆེན་པོ་དེ་འདྲ་ཅིག་ལ་དྲག་རྒོལ་བྱས་ནས། ཨ་ནི་ད་ལྟ་ཡིན་ན་ད་གནས་ཚུལ་དེ་རྒྱ་ཁྱབ་ཇེ་ཆེ་དུ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་ཅིག་དམིགས་བསལ་གྱི་ད་ཅིག་ག་རེ་ལབ་དགོས་རེད། ཅིག་ཧོ་ཐི་སི་དང་ཨ་མི་རི་ཀ་གཉིས་ཀྱིས་ཨ་ནི་ཅིག་དྲག་རྒོལ་བྱེད་རེས་བྱེད་བསྡད་རྒྱུ་དེ་འདྲ་ཡིན་ན། ད་ཅིག་སྔོན་མ་ལས་སྡུག་ཚད་ཀྱི་རྒྱ་ཁྱབ་ཇེ་ཆེ་རུ་འགྲོ་བཞིན་པ་མཉམ་དུ་ལ། ཨ་ནི་དེ་དང་འབྲེལ་བའི་གི་ཐོག་ནས་ད་ལྟ་ཨ་མི་རི་ཀ་གི་ངོས་ནས་ཅིག་ཨི་རན་ལ་དམིགས་བསལ་གྱི་ད་ཅིག་ག་རེ་ལབ་དགོས་རེད། འཇིགས་སྐུལ་ཟེར་ན་རེད། ཡང་ན་ཅིག་ཉེན་བརྡ་ཟེར་ན་རེད། ཤུགས་ཆེན་པོ་གཏོང་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་སྤྱི་ཡོངས་ནས་ཨ་ནི་ཧོ་ཐི་སི་དང་ཨ་མི་རི་ཀ་གཉིས་ཀྱི་དྲག་རྒོལ་བྱེད་རེས་དེ་དང་འབྲེལ་བའི་ཐོག་ནས་འདི་ནང་མར་ཞུ་རྒྱུ་ཡིན། དེ་ནས་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར། ད་ཧོ་ཐི་སི་དང་ཨ་མི་རི་ཀ་གཉིས་དྲག་རྒོལ་བྱེད་རེས་བྱེད་བསྡད་རྒྱུ་དེ་འདྲ་ཡིན་ན། དེ་རིང་ཁ་སང་གི་འཛམ་བུ་གླིང་གི་དམག་འཁྲུག་གི་དྲག་རྒོལ་ཁྲོད་ནས་ཡིན་ན་དམིགས་བསལ་གྱི་གལ་གནད་ཅན་དུ་གྱུར་པ་མ་ཟད། ཨ་ནི་འཛམ་བུ་གླིང་གི་དོ་སྣང་བྱེད་ས་གི་དམིགས་བསལ་གྱི་དམག་འཁྲུག་ཟེར་ན་རེད། ཡང་ན་དྲག་རྒོལ་གྱི་གནད་དོན་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་རྣམ་པ་ཚོ་གི་མཁྱེན་གསལ་ལྟར། དེ་སྔོན་ཉི་མ་གཉིས་གསུམ་ཙམ་གྱི་སྔོན་དུ་ནང་ལ་ཧོ་ཐི་སི་གི་དྲག་རྒོལ་ཆེན་པོ་ཅིག་བྱས་ནས། དེ་ནས་དེའི་གི་ད་དམིགས་བསལ་གྱི་ཨ་མི་རི་ཀ་གི་ད་ཅིག་ག་རེ་ལབ་དགོས་རེད། གསང་བའི་གི་འཕུར་གྲུ་དེ་འདྲའི་གཏོར་སྐྱོན་གཏོང་བ་མ་ཟད་པའི་གི་ཨ་ནི་ད་ལྟ་གི་མཚོ་དམར་པོ་གི་ཐོག་ལ་ཡོད་པའི་གི་ཨ་མི་རི་ཀ་གི་ད་དམག་མི་གི་གྲུ་གཟིངས་ཆེན་པོ་དེ་འདྲ་གི་ཐོག་ལ་དྲག་རྒོལ་བྱས་ནས། དེ་ནས་ཨ་མི་རི་ཀ་གི་ད་གནམ་གྲུ་ཧ་ལས་པ་གི་རིན་གོང་ཆེན་པོ་དེ་འདྲ་ཅིག་ཨ་ནི་ཅིག་གར་སོང་ཆ་མེད་ཀྱི་ཐོག་ནས་མཚོ་ནང་ལོགས་ལ་ལྷུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། ཨ་ནི་ཅིག་ད་ལྟ་གི་མཚོ་དམར་པོ་ཐོག་ལ་ཡོད་པའི་གི་ཨ་མི་རི་ཀ་གི་གྲུ་གཟིངས་ཆེན་པོ་དེ་འདྲ་ཡིན་ན། ཨ་ནི་ཅིག་ཧོ་ཐི་སི་གི་དྲག་རྒོལ་འོག་ནས་དཀའ་ལས་ཁག་པོ་ཧ་ལས་པ་གི་ཆེན་པོ་ཅིག་བཟོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་ཧོ་ཐི་སི་གི་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་ད་ཤར་དབུས་རྒྱལ་ཁབ་ནང་ལ་ཆ་མཚོན་པ་ཡིན་ན། ཨ་མི་རི་ཀ་གི་གྲུ་གཟིངས་ཆེན་པོ་དེ་འདྲ་གཙོ་བོ་གཉིས་འདྲ་ཅིག་ཡོད་བསྡད་པ་ཤེས་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་ཧོ་ཐི་སི་གི་དྲག་རྒོལ་བྱེད་རྒྱུ། དེ་སྔོན་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། ཨ་མི་རི་ཀ་གི་གྲུ་གཟིངས་ཆེན་པོ་དེ་གི་མིང་ལ་USS Truman ལབ་ནས་དེ་ལབ་ཀྱི་འདུག་བ། ད་དེ་གི་ཐོག་ལ་ཨ་ནི་ཅིག་དམག་མི་དང་འབྲེལ་བའི་གི་གནམ་གྲུ་དང་ད་དེ་འདྲ་གི་རིགས་ཧ་ལས་པ་གི་མང་པོ་ཁུར་ཐུབ་ཡག་གི་གྲུ་གཟིངས་ཆེན་པོ་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ཨ་ནི་དྲག་རྒོལ་ཆེན་པོ་མུ་མཐུད་ནས་བྱས་ནས། ད་དེ་གི་རྒྱུ་མཚན་ལ་བརྟེན་ནས་ད་དེ་དེང་སང་ཨ་ནི་ཅིག་ག་འདྲ་གནས་སྟངས་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ། ཨ་ནི་གྲུ་གཟིངས་ཆེན་པོ་ད་ལྟ་སུའེ་ཛི་ཁེ་ནལ་ལབ་ཡ་ཅིག་ཡོད་རེད་བ། ད་མཚོ་གི་ཐོག་ནས་ཕར་ཚུར་འགྲོ་ལམ་ཟེར་ཡ་ཅིག་ཡོད་རེད་བ། ད་དེ་གི་ད་ལྟ་སྟངས་འཛིན་བྱེད་བསྡད་མཁན་དེ་འདྲ་ཡིན་ན་ཨི་ཇིབ་རྒྱལ་ཁབ་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཡོད་རེད། ད་དེ་གི་ཕྱོགས་ལ་ཨ་ནི་ཕར་ཁ་ལོག་ནས་འགྲོ་དགོས་ཡ། ད་རྡོག་རྡོག་བཤད་པ་ཡིན་ན་བྲོས་འགྲོ་དགོས་ཡ་གི་གནས་སྟངས་ཅིག་བཟོས་ཡོད་ཟེར་ནས། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་གང་ལྟར་ཨ་ནི་ཅིག་མཚོ་དམར་པོ་གི་ཐོག་ལ་ཡོད་པའི་གི་ཨ་མི་རི་ཀ་གི་གྲུ་གཟིངས་ཆེན་པོ་དེ་ཨ་ནི་ཅིག་ཧོ་ཐི་སི་གི་དྲག་རྒོལ་དེ་འདྲའི་མང་པོ་ཅིག་རོབ་དང་རིམ་པ་བྱས་ཡོང་དུས། དེ་ནས་དེ་ནང་ལ་གནས་བཅའ་མ་ཐུབ་པ། གང་ལྟར་གནས་སྐབས་རིང་ནས་ཉེན་གཡོལ་ཟེར་ན་མི་འདུག་གང་ལྟར་དེ་འདྲའི་འགྲོ་དགོས་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། ད་དེ་ཙམ་མ་ཟད་པའི་གི་ཕྱི་ཟླ་4་པའི་གི་ཚེས་པ་30་ཉིན་མོ་ཁ་སང་དེ་ལ་ཨ་ནི་ཅིག་ཧོ་ཐི་སི་གི་ཡང་བསྐྱར་དུ་དྲག་རྒོལ་ཆེན་པོ་ཅིག་བྱས་ནས། དེའི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། ཨ་ནི་ཅིག་ཡང་ཨ་མི་རི་ཀ་གི་གྲུ་གཟིངས་ཆེན་པོ་གཞན་པ་དེ་USS འདི་ལབ་ཀྱི་འདུག་བ། གྲུ་གཟིངས་གཞན་པ་དེ་གི་མིང་ལ་ཡིན་ན། ད་ད་གིན་ངས་འདི་ནང་བྲིས་ཡིན་བསམ་ཞིག་དེ་གི་མིང་ཅིག་ཡོད་རེད་བ། འདི་རེད་འདུག་བ། USS Carl Vinson ལབ་ཡ་དེ་རེད་ཤག་ད་དེ་གི་ས་ཆ་ག་བ་ཡོད་རེད་ཟེར་དུས་ཙམ་པ། ཨ་ནི་དེའི་ས་ཆ་དེ་ཡོད་ས་གི་མཚོ་དེ་ག་བ་རེད་ཟེར་དུས་ཙམ་པ། Arabian Sea ལབ་ཡ་ཅིག་ཡོད་རེད་བ། རྒྱ་གར་གི་ཕར་ཕྱོགས་ཚུར་ཕྱོགས་གཉིས་ནས་མཚོ་ཆེན་པོ་གཉིས་ཡོད་རེད་བ། Arabian Sea ལབ་ཡ་དང་Bay of Bengal ལབ་ཡ་གཉིས་ཡོད་རེད་བ། འོ་དེའི་གི་ཚུར་ཕྱོགས་དེ་Arabian Sea ལབ་ཡ་འདི་གི་ཐོག་ལ་ཡོད་པ་ཅིག་བཤད་གི་འདུག་དེ་ཡིན་དུས་ཙམ་པ་ད་དེ་ནང་ལ་ཡོད་པའི་གི་ཨ་མི་རི་ཀ་གི་གྲུ་གཟིངས་ཆེན་པོ་USS Carl Vinson ལབ་ཡ་དེའི་གི་ཐོག་ལ་ཨ་ནི་ཧོ་ཐི་སི་གི་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་དྲག་རྒོལ་བྱས་ནས་དེའི་གི་གནས་སྟངས་དེ་ཧ་ཅང་གི་ཡང་ཉེན་ཁ་ཆེན་པོ་ཅིག་ནང་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ཧོ་ཐི་སི་གི་ད་རེས་ཀྱི་དྲག་རྒོལ་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་ཅིག་བཤད་ཀྱི་འདུག་ཟེར་ན། ཨ་ནི་ཁོང་ཚོ་གི་ངོས་ནས་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། ཨ་ནི་ཅིག་ཨ་མི་རི་ཀ་དང་ཨ་ནི་ཧོ་ཐི་སི་གཉིས་བར་དམག་འཁྲུག་ཟེར་ན་རེད། དྲག་རྒོལ་ཟེར་ན་རེད། འདི་རྒྱ་ཆེ་ཇེ་ཆེ་དུ་གཏོང་ཡ་མ་ཟད་པའི་གི་ཨ་ནི་ཅིག་ཁོང་ཚོ་གི་ཨ་ནི་ཅིག་སྔར་ལས་སྡུག་ཚད་ཀྱི་ཨ་མི་རི་ཀ་གི་ཐོག་ལ་དམིགས་བསལ་གྱི་ཨ་མི་རི་ཀ་གི་གྲུ་གཟིངས་དང་འདི་འདྲ་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དང་བཀག་སྡོམ་བྱེད་རྒྱུ་ཡིན་པའི་གི་དེ་བརྡ་མཚོན་ཅིག་ཡིན་ཟེར་ནས་ ཧོ་ཐི་སི་གིས་དེ་འདྲའི་སྐད་ཆ་བཤད་ཀྱི་འདུག་དེ་ནས་དེ་དང་མཉམ་དུ་ལས་ཨ་ནི་ཧོ་ཐི་སི་གིས་ཨ་མི་རི་ཀ་ལ་འཕྱ་སྨོད་ཀྱི་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་ན། ཨ་མི་རི་ཀ་གིས་ད་ཧོ་ཐི་སི་གི་ཐོག་ལ་དམིགས་བསལ་གྱི་འབར་མདེལ་དེ་འདྲ་ཅིག་འཕངས་ཡོད་ས་རེད་བ། དེ་ཡིན་ཙམ་པ་ཨ་ནི་འབར་མདེལ་ནི་འཕེན་ཡོང་དུས་འབར་མདེལ་དེ་ཁ་མ་གས་པ་བྱས་ཨ་ནི་ད་ལྟ་ཡེ་མེན་ནང་ལ་ཡོད་པའི་གི་ས་ཆ་ནང་ལོགས་ལ་ལྷུང་འདུག་བ། དེ་ས་ཆ་དེ་གི་མིང་ལ་ཧོ་དེ་དཱ་ལབ་ཀྱི་འདུག་བ། དེའི་ནང་ལོགས་ལ་ལྷུང་ནས་ཨ་ནི་འབར་མདེལ་དེ་ཁ་མ་གས་པ་བྱས་ལྷུང་ནས་བེད་མེད་དུ་ནུས་མེད་དུ་ཆགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་ཧོ་ཐི་སི་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཨ་མི་རི་ཀ་གིས་ད་ཅི་ཟེར་གི་རེད་གོ། འབར་མདེལ་དེ་ཁ་མ་གས་ནས་ཨ་ནི་ཧོ་དེ་དཱ་ལབ་ཡ་ས་ཆ་དེ་ནང་ནས་ལྷུང་ནས་ད་ལྟ་གི་ས་ཆ་དེ་ནང་ལ་ཡོད་པའི་གི་ཡུལ་མི་གཅིག་གི་ལག་པ་ལ་ཡོད་ཚུལ། ད་དེ་གང་བྱུང་ཨ་ནི་ད་ལྟ་གི་ཡེ་མེན་ཡང་ན་ཨ་ནི་ཧོ་ཐི་སི་གི་གཞུང་གི་ཟེར་ན་རེད། ལས་ཁུངས་ནང་ལོགས་རྩིས་སྤྲོད་བྱེད་རྒྱུ་དེ་འདྲ་ཅིག་ཡིན་པ། དེ་ཡིན་དུས་ཙམ་པ་ཨ་མི་རི་ཀ་གིས་དོན་ངོ་མ་ཨ་ནི་འབར་མདེལ་དེ་འདྲ་གི་ནུས་པ་ཅི་ཙམ་ཡོད་མེད་ཨ་ནི་གསལ་པོ་ཅིག་ཧ་གོ་འདུག་ཟེར། དེ་ཨ་ནི་ཧོ་ཐི་སི་གིས་ཨ་མི་རི་ཀ་གི་མཚོན་ཆ་ལ་འཕྱ་སྨོད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་སྐད་ཆ་ཅིག་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ཡིན་པ་ཡིན་ནའི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཨ་མི་རི་ཀ་གི་སྲིད་གཞུང་གི་ངོས་ནས་དེ་ལ་ཡ་ལན་གང་ཡང་ཅིག་སྤྲད་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་པ་ཡིན་ནའི་བརྙན་དང་དེ་ཚོ་ནང་ལོགས་ལ་ཡང་དེ་འདྲ་གི་གནས་ཚུལ་དེ་འདྲ་མཐོང་རྒྱུ་རིག་རྒྱུ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལས། ད་གཞན་པ་དེ་གཉིས་པ་དེ་ག་རེ་ཤོད་ཀྱི་ཟེར་དུས་ཙམ་པ། ད་གནས་ཚུལ་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཧོ་ཐི་སི་གི་ད་ཉེ་བའི་ཆར་ནང་ལ་ཆེས་ཆེ་ཤོས་ཀྱི་དྲག་རྒོལ་ཆེ་ཤོས་ཨ་ནི་ཨི་ཟི་རལ་གྱི་ཐོག་ལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་དེ་གི་མིང་ལ་ཁོང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་དབྱིན་ཇི་ནང་ལབ་པ་ཡིན་ན། Vital Military Targets ལབ་འདུག་བ། ད་དམིགས་བསལ་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ད་དྲག་རྒོལ་བྱེད་ས་གི་དམིགས་བསལ་གྱི་ད་དེ་འདྲ་གི་ཡིན་ཟེར་ནས་དེ་བཤད་བསྡད་ཀྱི་ཡོད་རེད། དེ་ཨི་ཟི་རལ་གྱི་ཐོག་ལ་ད་ཉེ་བའི་ཆར་ལ་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡིན་པ་དེ་འདྲ་ཅིག་བཤད་ཀྱི་འདུག་དེ་ཡིན་ཙམ་པ་ད་ལྟ་ཨི་ཟི་རལ་གྱི་ས་ཆ་ཡ་ཧྥ་ལབ་ཡ་དེ་དང་ཨས་ཀེ་ལན་ལབ་ཡ་ས་ཆ་གཉིས་འདུག་བ། དེ་གཉིས་ཀྱི་དམིགས་བསལ་གྱི་ས་ཆ་དེ་གཉིས་དེ་ཡིན་ན། དེ་ནང་ལ་ཡོད་པའི་གི་ཨི་ཟི་རལ་གྱི་དམག་གི་ད་ལྟེ་གནས་ཟེར་ན་རེད། ཡང་ན་སྒྲིག་འཛུགས་ཟེར་ན་རེད། དེ་འདྲ་ཡོད་རེད་བ། འོ་དེ་ཚོ་གི་ཐོག་ལ་དྲག་རྒོལ་ཆེན་པོ་བྱས་ནས་ད་དེ་ཚོ་གི་ཡིན་ན་དྲག་རྒོལ་དེ་གི་ཁྲོད་ནས་ཡིན་ན་གཏོར་རྒོལ་ཆེན་པོ་བཏང་ཡོད་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་འདི་ཚོ་རིགས་འདྲ་ཡིན་ན་གཙོ་བོ་དེ་ད་ཀྱི་ཧོ་ཐི་སི་གི་བཤད་བསྡད་རྒྱུ་དེ་ཨ་མི་རི་ཀ་གི་ཁོང་ཚོ་གི་ཐོག་ལ་དེ་སྔོན་དྲག་རྒོལ་ཆེན་པོ་བྱས་སོང་བ། དེ་དང་མཉམ་དུ་ལས་ཨ་མི་རི་ཀ་དང་དབྱིན་ཇི་གཉིས་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་དྲག་རྒོལ་བྱས་སོང་བ། དེ་འདྲ་གི་ཐོག་ལས་དགྲ་ལན་ལེན་རྒྱུ་དང་གཙོ་བོ་ནང་ནས་གཙོ་བོ་དེ་ནས་ད་ཨི་ཟི་རལ་གྱི་གྷ་ཛ་ནང་ལ་དཔུང་འཇུག་ད་རུང་བྱས་དང་བྱེད་བཞིན་པ་དེ་དམག་འཁྲུག་འགྲོ་བཞིན་པར་ཆགས་འདུག་བ། འོ་དེ་ཡིན་ཙམ་པ། དེའི་གི་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་པ་ལི་སི་ཐན་མི་སེར་མཉམ་དུ་ཨ་ནི་ཁོང་ཚོ་གི་དྲག་རྒོལ་དེ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་ད་ཅིག་གནས་སྟངས་གོ་ནི་དྲག་རྒོལ་ཆེན་པོ་གཉིས་ཉེ་བའི་ཆར་རང་ལ་དྲག་རྒོལ་ཆེས་ཆེ་ཤོས་ཨི་ཟི་རལ་ལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེའི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་དམིགས་བསལ་གྱི་ཨ་མི་རི་ཀ་གི་བདེ་སྲུང་བློན་ཆེན་ཕི་ཊར་ཧེག་སེ་ཐི་ལབ་ཀྱི་འདུག་བ། ད་ཁོ་རང་གིས་ཨ་ནི་ཨི་རན་ལ་ད་ཅིག་ཉེན་བརྡ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཡོད་པ་ཆགས་བསྡད་ཡོད་རེད། དེ་ཙམ་པ་ད་རེས་ཀྱི་ཉེན་བརྡ་དེ་འདྲ་ཡིན་ན་ཨ་ནི་ཐད་ཀར་ཨ་མི་རི་ཀ་གི་བདེ་སྲུང་ལྷན་ཁང་ནས་ཉེན་བརྡ་བཏང་བའི་གི་བདེ་སྲུང་བཀའ་བློན་ནས་ཕལ་ཆེར་ཉེན་བརྡ་ཐད་ཀར་དང་ཨ་ནི་ཉེན་བརྡ་ཤུགས་ཆེ་ཤོས་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་ཁོ་རང་གིས་སྐད་ཆ་བཤད་ཡོད་པ་ཆགས་བསྡད་ཡོད་རེད། དེ་ཙམ་པ་ད་སྐད་ཆ་ནང་ལོགས་རྡོག་རྡོག་ཅིག་བཤད་རེད་ཟེར་ན་ཨ་ནི་ཨི་རན་ཁྱོད་རང་ཚོ་གི་ད་ལྟ་ཆེས་ཉེན་ཚབས་ཆེ་བའི་གི་ཨ་ནི་མཚོན་ཆ་དེ་འདྲའི་རིགས་ཧོ་ཐི་སི་ལ་རོགས་པ་བྱེད་བསྡད་རྒྱུ་དེ་ཚོ་ཨ་ནི་ཨ་མི་རི་ཀ་གིས་གསལ་གསལ་ཐིང་ཐིང་ཧ་གོ་གི་ཡོད་ཟེར། ཁྱོད་ཚོ་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ཁོ་རང་ཚོ་གི་རེ་རེ་གཅིག་གཉིས་ཧ་གོ་གི་ཡོད་ཟེར། དེ་ཡིན་དུས་ཙམ་པ་ཨ་ནི་ཁྱོད་ཚོ་གི་ཨ་མི་རི་ཀ་གི་དམིགས་བསལ་གྱི་དམག་གི་སྟོབས་ཤུགས་དེ་ཇི་ཙམ་ཡོད་མེད་དེ་ཧ་གོ་གི་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་ཨ་མི་རི་ཀ་གིས་ཁྱོད་ཚོ་ལ་ཉེན་བརྡ་གཏོང་གི་ཡོད། ཨ་ནི་དེ་ཚོ་རིགས་དེ་དག་མཚམས་འཇོག་མ་བྱས་པར་མུ་མཐུད་ནས་འདི་འདྲ་ཅིག་ད་རུང་བྱས་བསྡད་པ་ཡིན་ན། ཨ་ནི་མཐའ་མའི་གི་མཇུག་འབྲས་དེ་ཁྱོད་རང་རང་གིས་འཇལ་དགོས་ཡ་ཅིག་ཐུག་གི་རེད། ཨ་ནི་དེ་ཡང་དུས་ཚོད་ངེས་ཅན་ཅིག་དང་ས་ཆ་ངེས་ཅན་ཅིག་ཨ་མི་རི་ཀ་གིས་སྡང་བ་ནང་བཞིན་གྱི་ཐོག་ནས་ཨ་ནི་ཁྱོད་རང་ཚོ་གནས་སྟངས་དེ་འདྲ་ཅིག་གི་ཐོག་ནས་ཆེས་འཇིགས་སུ་རུང་བའི་གི་ཨ་ནི་ད་མཇུག་འབྲས་ངན་པ་ཅིག་ཁྱོད་རང་ཚོ་ཐོག་ལ་སྨིན་རྒྱུ་ཡིན་པ་དེ་ཤེས་དགོས་མ་རེད་ཟེར། དེ་འདྲ་ཅིག་ཁོ་རང་གིས་ད་ཅིག་སྐད་ཆ་བཤད་ཟེར་ན་རེད། ཡི་གེ་བྲིས་ཟེར་ན་རེད། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཨི་རན་ལ་ཉེན་བརྡ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་ཉེན་བརྡ་དེ་འདྲ་ཡིན་ན་ཧ་ལས་པ་གི་ཉེན་བརྡ་ཆེན་པོ་ཅིག་དམིགས་བསལ་གྱི་གཞན་དང་མ་འདྲ་བ་སྐད་ཅིག་ཡིན་པ་ལ་གནས་ཚུལ་མང་པོ་བཤད་མཁན་ཚོ་གིས་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ཨ་ནི་ད་དེ་འདྲ་གཏོང་བ་ཡིན་པ་ཡིན་ན་ཀྱང་ཨ་མི་རི་ཀ་གི་སྔོན་མ་ནས་ཌོ་ནལ་ཊམ་ཁོ་རང་གཙོས་པའི་གི་མང་པོ་གིས་ཨ་ནི་ཅིག་ཨི་རན་ལ་ཉེན་བརྡ་མང་པོ་གཏོང་འདུག་རེད་དེ། ཨི་རན་དེ་ད་ཅིག་ག་རེ་ལབ་དགོས་རེད། ཅིག་དེ་འདྲ་ལ་མ་ཉན་པ་ཟེར་ན་རེད། ཡང་ན་བརྩི་བཀུར་མེད་པ་ཟེར་ན་རེད། གང་ལྟར་སྣང་མེད་གཏོང་ཟེར་ན་རེད། དེ་འདྲ་གི་མུ་མཐུད་ནས་ཨ་ནི་ཅིག་ཧོ་ཐི་སི་དྲག་སྤྱོད་དེ་ཚོ་ལ་རོགས་སྐྱོར་རྒྱབ་སྐྱོར་བྱེད་རྒྱུ་ཙམ་མ་ཟད་པའི་གི་ཨ་ནི་ཨ་མི་རི་ཀ་དང་དེ་སྔོན་ཁོ་གཉིས་བར་ལ་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་གི་ གྲོས་འཆར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱེད་རྒྱུ་བྱས་རེད་དེ། ད་དེ་ལམ་ལྷོང་གང་ཡང་མ་བྱུང་བའི་གི་གནད་དོན་འདི་འདྲ་གི་ཐོག་ནས་ད་ལྟ་ཛ་དྲག་འགྲོ་བཞིན་པའི་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་པ་ད་གནས་ཚུལ་འདི་ནི་ཡིན་ན་ད་ཧོ་ཐི་སི་དང་ཨ་མི་རི་ཀ་གཉིས་ཀྱི་ཨ་ནི་གནད་དོན་དེ་ཡང་རྒྱ་ཆེ་ཇེ་ཆེར་འགྲོ་བཞིན་པའི་གི་གནས་ཚུལ་ཡིན་པ་དང་། ཨ་ནི་ཅིག་དམིགས་བསལ་གྱི་ད་རེས་ཀྱི་ཁོ་གཉིས་ཀྱི་དྲག་རྒོལ་བྱེད་རེས་འདི་འདྲ་ཡིན་ན་ཡང་འཛམ་བུ་གླིང་གི་ད་ཅིག་ཡང་དོ་སྣང་བྱེད་ས་གི་དམག་འཁྲུག་དམིགས་བསལ་གྱིས་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་མ་གནད་དོན་དེ་འདྲ་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ཡང་བློ་ཤེས་འོང་གི་ཐོག་བསམ་བློ་གཏོང་དགོས་ཡ་གི་གནད་དོན་དེ་འདྲ་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།